མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ད་བྱམས་པའི་ཆོས་སྡེ་ཆེན་པོ་ལྔ་ཡི་ནང་ཚན། དབུས་དང་མཐའ་རྣམ་པར་འབྱེད་པའི་བསྟན་བཅོས་དེ་ཉིད་ཞུ་བར་བྱེད་པ་ལ་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་བཤད་པ་དེ་རེད། དེ་ལ་ཡང་། དེ་ནས་བསྡུས་དོན་ལུས་རྣམ་པར་གཞག་པ་དང་ཚིག་དོན་ཡན་ལག་རྒྱས་བཤད་འོ་ད་དེ་འདྲ་ཡོད་པའི་ནང་ནས་དང་པོ་བསྡུས་དོན་ལུས་རྣམ་གཞག་གོང་དུ་ཞུས་ཟིན་ཏེ། ད་གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པ་དེ་ལ། དེ་ནས་ཐེག་པ་ཐུན་མོང་བའི་གི་དེ་ནས་ད་ཚུལ་བཤད་པ་གཅིག་དང་། ཐེག་ཆེན་ཐུན་མོང་མ་ཡིན་པའི་ཚུལ་བཤད་པ་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་ཐེག་པ་ཐུན་མོང་བའི་ཚུལ་བཤད་པ་དེ་རེད། དེ་ལ་ཡང་དེ་ནས་ད་ལྟ་འདི་ད་ཤེས་བྱ་ཡུལ་གྱི་ཚུལ་དང་། ཉམས་སུ་ལེན་པའི་ལམ་གྱི་ཚུལ་དང་། ལམ་དེ་ཡི་འབྲས་བུ་ཐོབ་པའི་ཚུལ་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་ཤེས་བྱ་ཡུལ་གྱི་ཚུལ་དེ་ཡིན་པ་རེད། དེ་ལ་ཡང་དེ་ནས་ཤེས་བྱ། ཀུན་ཉོན་འཁོར་བ་དང་རྣམ་བྱང་མྱང་འདས་ཀྱི་མཚན་ཉིད་བཤད་པ་གཅིག་དང་། སྤང་བྱ་སྒྲིབ་པ་བཤད་པ་དང་། རྟོགས་བྱ་དེ་ཁོ་ན་ཉིད་བཤད་པ་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ། དེ་ནས་ཤེས་བྱ། འཁོར་བ་དང་མྱང་འདས་ཀྱི་དེ་ནས་མཚན་ཉིད་བཤད་པའི་སྐབས་དེ་ཡིན་པར། ད་དེ་ལ་ཡང་དང་པོ་ཀུན་ཉོན་འཁོར་བ་གི་མཚན་ཉིད་བཤད་པ་ད་དེ་རེད། དེ་ལ་ཡང་དེ་ནས་ད་ལྟ་འདི་ཀུན་ཉོན་འཁོར་བའི་གི་ངོ་བོ་བཤད་པ་དང་། དེ་ནས་ཀུན་ཉོན་འཁོར་བའི་ནང་ལ་ག་འདྲས་བྱས་ནས་ཉོན་མོངས་པ་ད་ཅིག་སྡུག་བསྔལ་བ་ལ་སོགས་པ་ཡོང་གི་ཡོད་མེད་བཤད་པ་ད་དེ་འདྲ་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་ཀུན་ཉོན་གྱི་ངོ་བོ་བཤད་པ་ཟེར་ཡ་ད་དེའི་སྐབས་ནས་རེད། དེ་ལ་ཡང་དེ་ནས་ཁ་སང་གོང་དུ་ད་གནས་ཚུལ་གྱི་དབང་དུ་བྱས་པ་དེ་ཞུས་ཟིན་པ་ཡིན་པ་རེད། ད་དེ་རིང་འདི་ནས་མར་སྣང་ཚུལ་གྱི་དབང་དུ་བྱས་པའི་ད་ཀུན་ཉོན་འཁོར་བའི་གི་དེ་ནི་ངོ་བོ་བཤད་པ་ཟེར་ཡ་ད་དེ་ཡིན་པ་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་དེ་ནས་ད་ཁ་སང་གོང་དུ་ཡང་གསུངས་པ་ནང་བཞིན་བྱས་ཡོང་དུས་ཙང་ནས་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་དེ་དེ་ནས་མར་འཁོར་བ་ལ་འཁྲུལ་ཡོང་དུས་ཙང་ནས་འཁྲུལ་གཞི་དང་། ཡར་མྱང་འདས་ལ་གྲོལ་ཡོང་དུས་ཙང་ནས་གྲོལ་གཞི་གང་ཡིན་པ་དེ་ལ་དེ་ནི་ཆོས་ཀྱི་དབྱིངས་ཟེར་དགོས་ཀྱི་རེད། ཀུན་ཉོན་འཁོར་བའི་གི་འཁྲུལ་གཞི་ཡང་ཆོས་ཉིད་རེད། ཆོས་ཉིད་ཀྱི་ངང་ནས་ཚུར་འཁྲུལ་ཡོང་གི་ཡོད་རེད། ཆོས་ཉིད་ཀྱི་ངོ་བོ་ལ་ཡར་བལྟ་མ་ཐུབ་ནས་རྣམ་པ་ལ་མར་དེ་ནས་ཁ་ཕྱི་རུ་བསྐོར་ཡོང་དུས་ཙང་ནས་དེ་ནི་ང་རང་ཚོ་གི་ད་ལྟ་འདི་དེ་ནི་འཁོར་བའི་གི་ད་འཁྲུལ་སྣང་རྣམ་པ་སྣ་ཚོགས་པ་ཅིག་ཡོང་གི་ཡོད་རེད་བ། དེ་དུས་ཁ་ཕྱི་ལོགས་ལ་ཕར་བལྟ་བསྡད་མཁན་གྱི་དེ་ནི་བློ་དང་པོ་དེ་ལ་ག་རེ་ཟེར་གི་ཟེར་ན་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའམ། དེ་ནི་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་གི་རེད་བ། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་ཡ་དེ་ཁ་ཕྱི་བལྟས་ཀྱི་ཤེས་པ་ཅིག་རེད། དེ་ནས་དེ་དང་དེ་དེ་འདྲ་བོ་ནང་ལ་ཚུར་འཁོར་ཡོང་དུས་ཙང་ནས་གྲོལ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་འཆིང་གྲོལ་གཉིས་ཀྱི་གཞི་གང་ཡིན་པ་དེ་ལ་དེ་ནི་ཆོས་ཀྱི་དབྱིངས་ཟེར་གི་ཡོད་རེད། འཆིང་གྲོལ་གཉིས་ཀྱི་གཞི་དེའི་སྒང་ནས་མར་འཁྲུལ་ཡོང་དུས་ཙང་ནས་དེ་ནས་ད་ལམ་གཉིས་ཆགས་ཡོང་གི་ཡོད་རེད། ལམ་འཁྲུལ་བའི་གི་ལམ་དང་། ལམ་དེ་ནས་ད་ལྟ་དེ་གྲོལ་བའི་གི་ལམ་ཟེར་དེ་འདྲ་རྣམ་པ་གཉིས་སུ་འགྱུར་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ཕྱག་ཆེན་གྱི་དེ་ནས་གཞུང་དེ་ཚོའི་ནང་དུ། དཔེར་ན་དེ་ནས་ད་ལྟ་འདི་རྒྱ་མཚོ་ཆེན་པོ་གཅིག་གི་དཀྱིལ་ལ་ཡོད་པའི་དེ་ནས་གྲུ་གཟིངས་གཅིག་ལ་དཔེ་བཞག་ནས་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཆོས་ཀྱི་དབྱིངས་དེ་གྲུ་གཟིངས་ནང་བཞིན་རེད། རྒྱ་མཚོ་ཆེན་པོ་གཅིག་གི་དཀྱིལ་མ་ལ་ཡོད་པའི་གྲུ་གཟིངས་ནང་བཞིན། དེ་འདྲ་བོ་དེ་ནས་གྲུ་གཟིངས་དེའི་སྒང་དེ་ན་དེ་ནས་བྱ་གཅིག་ཡོད་པ་ཡིན་ན། དེ་འདྲའི་གི་བྱ་དེ། དེ་ནས་གྲུ་གཟིངས་དེའི་སྒང་ནས་ད་ཁོ་རང་ཅིག་ས་ཆ་གཞན་དག་ཅིག་ལ་བབས་ས་ཅིག་དང་འགྲོ་ས་ཅིག་རག་གི་རེད་བསམ་པའི་ཐོག་ནས་ཁོ་འཕུར་ཡོང་དུས་ཙང་ནས་དེ་ནས་ཉི་མ་ཉིན་གང་འཕུར་འགྲོ་གི་ཡོད་རེད་ད། ད་ཕར་ཁ་ཕྱི་ལ་བསྐོར་ནས་གྲུ་གཟིངས་དེའི་སྒང་ལ་ཚུར་ཁ་མ་བསྐོར་ནས་ཕར་འཕུར་འགྲོ་གི་ཡོད་རེད། དེ་འཕུར་འགྲོ་དུས་ཙང་ནས་དེ་ནས་ཁོ་བབས་ས་ཁྱོན་ནས་མ་རག་ནས་དེ་ནས་སྡུག་བསྔལ་མྱངས་བསྡད་ཀྱི་ཡོད་རེད། ད་འཕུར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 ་འགྲོ་གི་ཡོད་རེད། སྡུག་བསྔལ་མྱངས་བསྡད་ཀྱི་ཡོད་རེད། དེ་ནས་གལ་སྲིད་ཚུར་ཅིག་ད་ད་ནང་ཞོགས་ཀས་འཕུར་ས་དེ་སྒང་ལ་ཚུར་ཅིག་སླེབས་ཡག་གི་འདོད་པ་འདྲ་བོ་སྐྱེས་དུས་དེ་ནས་ཁོ་ཚུར་ཡོང་ཡོང་དུས། དེ་ནས་ད་ནང་འཕུར་ས་དེའི་སྒང་ནས་ལ་ཚུར་བབས་ཐུབ་སོང་བ་ཡིན་ན་དེ་ལྷོད་ལྷོད་ཆགས་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ཡོང་དུས་ཙང་ནས་ང་ཚོ་དེ་ནས་ཆོས་ཉིད་ཀྱི་ངང་དེ་ནས་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་གིས་འཁྲུལ་ཡོང་དུས་ཙང་ནས་དེ་ནས་སྡུག་བསྔལ་མྱངས་ཡོང་གི་ཡོད་རེད། རང་སྣང་ལ་བདག་ཏུ་འཛིན་ཡོང་གི་ཡོད་རེད། གཞན་སྣང་ལ་དེ་ནས་ཡུལ་དུ་འཛིན་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་བདག་གཞན་གཉིས་འཛིན་གྱི་བློ་སྐྱེས་ནས་འཁྲུལ་ཡོང་གི་ཡོད་རེད། དེ་འདྲ་བོ་འཁྲུལ་བའི་བློ་གང་ཡིན་པ་དེ་ལ་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་གསུངས་པ་རེད། ད་གལ་སྲིད་དཔེར་ན་ད་ལྟ་འདི་འཁྲུལ་གཞི་ཆོས་ཉིད་དེ་གི་ངོ་དེ་ཤེས་སོང་བ་ཡིན་ན། དེ་ནས་བྱ་དེ་ཚུར་གྲུ་གཟིངས་ཀྱི་སྒང་ལ་ཚུར་བབས་པ་ནང་བཞིན་ཆགས་ཡོང་གི་ཡོད་རེད། དེ་ལྷོད་ལྷོད་ཆགས་ཡོང་གི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་དེ་དེའི་སྐབས་སུ་ང་ཚོ་གྲོལ་བ་ཐོབ་པ་ཟེར་ནས་གསུངས་ཡོང་གི་ཡོད་རེད་བ། འོ་དེ་འདྲ་བྱས་ཡོང་དུས་ད་དེ་ཚོ་གི་འཁྲུལ་ཚུལ་གནས་ཚུལ་གོང་དུ་བྱས་པ་དེ་ཁ་སང་གོང་དུ་ཞུས་ཟིན་པ་ལྟ་བུ་དེ་འདྲ་ཅིག་རེད། ད་དེ་རིང་འདི་ནས་མར་གཉིས་པ་སྣང་ཚུལ་གྱི་དབང་དུ་བྱས་ནས་བཤད་པ་ཟེར་ཡ་ད་དེ་སོང་རེད། དེ་ལ། དོན་དང་སེམས་ཅན་བདག་རྣམ་རིག། སྣང་བའི་རྣམ་པར་ཤེས་པ་ནི་རབ་ཏུ་སྐྱེའོ། འོ་ལ་སོགས་པ་གསུངས་རེད། ད་དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ད་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་ཡ་དེ་གི་ཀུན་ཏུ་རྟོག་ཚུལ་ག་འདྲས་ཅིག་ཡིན་པ་ད་དེ་གསུངས་ཡོང་གི་ཡོད་རེད། ཡང་དག་མ་ཡིན་པའི་ཀུན་རྟོག་དེ་གི་ཀུན་ཏུ་རྟོག་ཚུལ། སྤྱིར་བཏང་ནམ་རྒྱུན་དཔེར་ན་ཅིག་སེམས་ཙམ་པ་གིས་ཡང་དེ་འདྲ་གསུང་གི་ཡོད་རེད་ལ། ད་ཅིག་ འཁོར་ལོ་ཐ་མའི་གི་ངེས་དོན་གྱི་མདོ་སྡེ་དེ་ཚོ་གི་གསུང་ཚུལ་འདྲ་བོ་བྱས་ཡོང་དུས་ཙང་ནས། དེ་ནས་ང་ཚོས་ད་ལྟ་འདི་ད་བག་ཆགས་རྣམ་པ་སྣ་ཚོགས་པ་བཞག་ས་དེ་ལ་ཤེས་པ་ཐམས་ཅད་ཀྱི་དེ་ནས་གཙོ་བོ་རྒྱལ་པོ་འདྲ་བོ་དེ་ལ་ག་རེ་ཟེར་གྱི་རེད་ཟེར་ན་ཀུན་གཞི་རྣམ་པར་ཤེས་པ་གསུང་གི་ཡོད་རེད། ད་དེ་བྱེད་དུས་ད་ལྟ་དབུས་མཐའ་རྣམ་འབྱེད་ཀྱི་གནས་སྐབས་སུ་རྣམ་ཤེས་ཚོགས་བརྒྱད་ཀྱི་རྣམ་གཞག་ཅིག་བཤད་དགོས་རེད། ཀུན་གཞི་རྣམ་ཤེས་ཟེར་ཡ་གཅིག་དང་། དེ་ནས་ད་ལྟ་འདི་ཉོན་མོངས་པའི་ཡིད་ཟེར་ཡ་གཅིག་དང་། དེ་ནང་བཞིན་དུ་དེ་ནི་མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་གྱི་རྣམ་ཤེས་ཚོགས་དྲུག་ཟེར་ཡ་ད་དེ་འདྲའི་གི་ཕར་ཚུར་དེ་ནི་རྣམ་ཤེས་ཚོགས་བརྒྱད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོ་དེ་ནི་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ། སྤྱིར་བཏང་གི་དེ་ནས་ད་ལྟ་འདི་ད་ཀུན་གཞི་རྣམ་ཤེས་ཟེར་ཡ་དེ་མཛོད་ཁང་འདྲ་བོ་ཅིག་རེད། དེ་བྱས་ཡོང་དུས་ཙང་ནས་ང་རང་ཚོ་ལ་དེ་ནས་ཅིག་སྣང་བ་བཟང་ངན་དང་། ཚོར་བ་བདེ་སྡུག་དང་། དྲན་པ་ཡག་བཙོག་ག་འདྲ་འདྲ་བོ་ཅིག་སྐྱེ་ཡོང་བ་ཡིན་ན་དེ་ཐམས་ཅད་དེ་ཀུན་གཞི་གི་སྟེང་དུ་དེ་ནས་བག་ཆགས་སྨིན་ཡོང་དུས་ཙང་ནས་དེ་བདེ་སྡུག་བཟང་ངན་རྣམ་པ་སྣ་ཚོགས་པ་སྣང་ཡོང་གི་རེད་གསུང་གི་ཡོད་རེད། དེ་རེད། དེ་བྱེད་དུས་ཙང་ནས་དེ་ནས་ཀུན་གཞི་དེ་གི་སྟེང་དུ་དེ་ནས་བག་ཆགས་སྣ་ཚོགས་ཅིག་བཞག་སོང་བ་རེད། བག་ཆགས་རྣམ་པ་སྣ་ཚོགས་པ་ཅིག་བཞག་སོང་བ་རེད་དེ། བག་ཆགས་དེ་དག་ཐམས་ཅད་ཡོངས་སུ་རྫོགས་པ་ཚུར་མདོར་བསྡུས་བཞག་པ་ཡིན་ན་དེ་ནི་བག་ཆགས་དྲུག་གི་རྣམ་གཞག་ཅིག་གསུང་གི་ཡོད་རེད། དཔེར་ན་དེ་ནི་ཕྱི་གནས་དོན་ལུས་གསུམ་གྱི་བག་ཆགས་ཟེར་ཡ་གཅིག་དང་། ནང་ཡིད་འཛིན་རྟོག་གསུམ་གྱི་བག་ཆགས་ཟེར་ཡ་བག་ཆགས་རིགས་གཉིས་བཤད་ཡོང་གི་ཡོད་རེད། དེ་ནི་ཕྱི་གནས་དོན་ལུས་གསུམ་གྱི་བག་ཆགས་གསུང་ཡོང་དུས་ཙང་ནས་གནས་ཟེར་ཡ་དེ་གི་གཙོ་བོ་དེ་ནི་སྣོད་ཀྱི་འཇིག་རྟེན་རེད། ང་རང་ཚོ་ད་ལྟ་དཔེར་ན་ཅིག་ཕྱི་སྣོད་འཇིག་རྟེན་གྱི་ཁམས་འདི་ཚོ་ཚང་མ་དེ། ད་ཅིག་གྲུབ་མཐའ་འོག་མ་བྱེ་མདོ་གཉིས་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་སྣོད་ཀྱི་འཇིག་རྟེན་འདི་ད་ལྟ་འདི་ད་ཅིག་ཕྱི་དོན་དུ་གྲུབ་བསྡད་པ་འདྲ་བོ་ཅིག་དང་། སྣོད་ཀྱི་འཇིག་རྟེན་གྱི་རགས་པའི་གི་ངོ་བོ་འདི་ཕྱི་དོན་དུ་བདེན་གྲུབ་ད་གལ་ཡོད་མ་རེད། དེ་ཡིན་ན་ཡང་རགས་པའི་གི་འཇིག་རྟེན་དུ་སྣང་བསྡད་པའི་གི་ཕྱི་སྣོད་འཇིག་རྟེན་འདི། དེ་ནས་རྩ་བའི་གི་རྩོམ་གཞི་འདྲ་བོ་ཅིག་ཟེར་དགོས་རེད་བ། རྩོམ་གཞི་རྡུལ་ཕྲན་གྱི་ངོ་བོ་ལ་གྲུབ་བསྡད་པ་འདྲ་བོ་ཅིག་ད་དེ་འདྲའི་གི་ཕྱི་དོན་ཡོད་པ་ཅིག་བྱས་ནས། དེ་ནས་དེ་ལ་བརྟེན་ནས་ཕྱི་སྣོད་འཇིག་རྟེན་གྱི་ཁམས་དེ་གྲུབ་དགོས་རེད་གསུང་གི་ཡོད་རེད་བ། ཡིན་ན་ཡང་དེ་ནས་ཐེག་ཆེན་སེམས་ཙམ་པ་ཡན་ཆད་ད་གི་གསུང་ཡོང་དུས་གཙོ་བོ་ག་རེ་ཟེར་ན་ཅིག་ཕྱི་རོལ་སྣང་བ་ཡོད་མིན་ཏེ། སེམས་ནི་སྣ་ཚོགས་རྣམས་སུ་སྣང་། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ཙམ་དུ་ནི་ངས་བཤད་དོ་ཟེར་ནས་གསུང་ཡོང་གི་ཡོད་བ། དེ་བྱེད་དུས་ཙང་ནས་ང་རང་ཚོ་དགོངས་གཅིག་གི་ནང་དུ། དེ་ནས་དེ་དང་དེ་སེམས་ཙམ་པ་ནི་ས་བདུན་མངོན་རྟོགས་ཡིན་གསུང་ཡོང་འགྲོ་བ། ད་དེ་འདྲ་བྱས་ཡོང་དུས་ཙང་ནས་གང་ལྟར་སྣང་བ་དེ་དག་ཐམས་ཅད་དེ་སེམས་ཀྱི་ཆོ་འཕྲུལ་ཡིན་པ། སེམས་ཀྱི་བདག་ཉིད་ཡིན་པ་ཅིག་གསུང་ཡོང་གི་ཡོད། དེ་བྱེད་སྟངས་དེ་ནས་ང་ཚོའི་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ཕྱི་གནས་སྣོད་ཀྱི་འཇིག་རྟེན་དེ་སྣང་ཡག་གི་བག་ཆགས་དེ་འདྲ་ཅིག་ཡོད་ཡོང་དུས་ཙང་ནས་དེའི་བག་ཆགས་དེ་གི་སྟོབས་ཀྱི་སྒོ་ནས་ད་ལྟ་རང་རང་སོ་སོ་ལ་དེ་ནས་སྣོད་ཀྱི་འཇིག་རྟེན་གྱི་ཁམས་དེ་སྣང་ཡོང་གི་ཡོད་རེད། དེ་བག་ཆགས་ཀྱི་སྟོབས་ཀྱིས་སྣང་བ་ཟེར་དགོས་རེད། དེ་ལ་དེ་ནས་གནས་ཀྱི་བག་ཆགས་སད་པའི་སྟོབས་ཀྱི་སྒོ་ནས་གནས་སུ་སྣང་བ་རེད། དེ་ནས་དོན་གྱི་བག་ཆགས་སད་པའི་སྟོབས་ཀྱི་སྒོ་ནས་དོན་དུ་སྣང་བ་དེ་ག་རེ་ཟེར་ན་དོན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་དོན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་གི་བག་ཆགས་དེ་སད་ཡོང་དུས་ཙང་ནས་ང་རང་ཚོ་དེ་ནས་ཅིག་ད་ཤེས་པ་སོ་སོ་གི་ཡུལ་ལ་གཟུགས་དང་སྒྲ་དང་དྲི་དང་རོ་ལ་སོགས་པ་འདི་ཚོ་ཅིག་སྣང་ཡོང་གི་ཡོད་རེད། དེ་འདྲ་བོ་ཕྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདི་ཚོ་དེ་ཕྱི་དོན་དུ་གྲུབ་པ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། ཡིན་ན་ནང་གི་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་གཟུགས་བརྙན་ཕྱི་རོལ་དུ་ཤར་སོང་བ་རེད། འཁོར་འདས་ཆོས་ཀུན་རང་གི་སེམས་སྣང་ཙམ་གསུངས་པ་དེ་རེད། དེ་ཡིན་དུས་དེ་ལ་དེ་ནས་དོན་གྱི་བག་ཆགས་སད་པའི་སྟོབས་ཀྱི་སྒོ་ནས་དོན་དུ་སྣང་བ་ཟེར་དེ་རེད། དེ་ནས་ལུས་ཀྱི་བག་ཆགས་སད་པའི་སྟོབས་ཀྱི་སྒོ་ནས་ལུས་སུ་སྣང་བ་ཟེར་དེ་རེད། བག་ཆགས་གསུམ་པ་དེ་ལུས་ཀྱི་བག་ཆགས་རེད། ང་ཚོ་དེ་ནས་འཁོར་བ་ཐོག་མ་མེད་པ་ནས་ད་ཅིག་སྐྱེ་བ་གྲངས་མེད་པ། སྐྱེ་བ་བཟང་ངན་སྣ་ཚོགས་པ་དེ་འདྲ་ཅིག་བླངས་སོང་དུས་ཙང་ནས་སྐྱེ་བ་ལེན་པའི་སྐབས་སུ་ཡང་འཁོར་བ་ལུས་འཁོར་སེམས་འཁོར་ཟེར་ནས་གསུངས་པ་ནང་བཞིན་བྱས་ནས་སེམས་དང་མཉམ་དུ་ལུས་གང་ཡིན་པ་དེ་གས་ཡང་རྟེན་བྱེད་པའི་ཚུལ་གྱི་སྒོ་ནས་འཁོར་སོང་དུས་ཙང་ནས་དེའི་སྐབས་སུ་དེ་ནས་ལུས་ཀྱི་བག་ཆགས་བཟང་ངན་ཅིག་བཞག་འགྲོ་གི་ཡོད་རེད། དེའི་སྟོབས་ཀྱིས་བག་ཆགས་དེ་སད་ཡོང་དུས་ཙང་ནས་ང་ཚོ་ལ་ལུས་ད་ཅིག་མི་ཡི་ལུས། ལྷ་ཡི་ལུས། དུད་འགྲོ་གི་ལུས་ཟེར་ཡ་དེ་གྲུབ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ལུས་སུ་སྣང་བ་འདི་ཡང་ཕྱི་རོལ་དུ་ཡོད་པ་མ་ཡིན་པར་གཙོ་བོ་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་གྲུབ་བཞག་པ་དེ་འདྲ་ཅིག་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཕྱི་གནས་དོན་ལུས་གསུམ་གྱི་བག་ཆགས་སྨིན་པ་ལ་བརྟེན་ནས་ཕྱི་གནས་དོན་ལུས་སུ་སྣང་ཡོང་གི་ཡོད་རེད། དེ་ནས་ནང་ཡིད་འཛིན་རྟོག་གསུམ་གྱི་བག་ཆགས་ཟེར་དུས་ཙང་ནས་ཡིད་ཟེར་ཡ་དེ་གཙོ་བོ་ད་ལྟ་འདི་ཉོན་ཡིད་ཟེར་ཡ་དེ་རེད། ཉོན་མོངས་པའི་ཡིད་ཟེར་ཡ་དེ་གཙོ་བོ་བདག་འཛིན་གྱི་བློ་དེ་རེད། བདག་འཛིན་གྱི་བློ་གང་ཡིན་པ་དེ་ཉིད་ཡང་ང་ཚོ་བདག་འཛིན་ཡང་ནས་ཡང་དུ་སྐྱེ་བསྡད་ཡ་འདི་ཀུན་གཞིའི་སྟེང་དུ་དེ་ལྟ་བུ་བག་ཆགས་ཡོད་པའི་སྟོབས་ཀྱི་སྒོ་ནས་དེ་ནི་ད་ལྟ་འདི་བདག་འཛིན་གྱི་བློ་དེ་སྐྱེ་ཡོང་གི་ཡོད་རེད། ཁོ་ཡོང་ས་འདྲ་བོ་དེ་ཀུན་གཞི་གི་ཀློང་ནས་ཚུར་སྐྱེ་དགོས་རེད། དེ་འདྲ་ཡིན་དུས་ཉོན་མོངས་པའི་ཡིད་ཟེར་ཡ་གཅིག་དེ་ནས་དེ་ནང་བཞིན་དུ་འཛིན་པ། སྒོ་ལྔའི་གི་རྣམ་ཤེས། གཟུགས་འཛིན་མཁན་མིག་ཤེས། སྒྲ་འཛིན་མཁན་རྣ་ཤེས་ལ་སོགས་པ་ལྟ་བུ་དེ་འདྲའི་གི་སྒོ་ལྔའི་རྣམ་ཤེས་དེ་འདྲའི་ཚུར་སད་རྒྱུ་ཡོད་པ་ཅིག་དང་སྒོ་ལྔའི་རྣམ་ཤེས་སྐྱེ་རྒྱུ་ཡོད་པ་འདི་ཡང་གཙོ་བོ་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་སྐྱེ་ཡོང་གི་ཡོད་རེད། འོ་དེ་ཡིན་དུས་འཛིན་པའི་གི་བག་ཆགས། དེ་ནས་རྟོག་པའི་གི་བག་ཆགས་ཟེར་དུས་ཙང་ནས་དྲུག་པ་ཡིད་ཀྱི་རྣམ་པར་ཤེས་པའི་གི་བག་ཆགས་རེད། འོ་དེ་འདྲ་བྱས་ནས་དེ་ནས་ཕྱི་གནས་དོན་ལུས་གསུམ་གྱི་བག་ཆགས། ནང་ཡིད་འཛིན་རྟོག་གསུམ་གྱི་བག་ཆགས་ཟེར་ནས་ད་བག་ཆགས་རྣམ་པ་སྣ་ཚོགས་པ་ཅིག་ང་ཚོ་ཀུན་གཞིའི་ཐོག་ལ་བཞག་གི་ཡོད་རེད། བཞག་པ་ནང་བཞིན་སྨིན་གྱི་ཡོད་རེད། ང་ཚོས་བག་ཆགས་བཞག་ཟེར་དུས་ཙང་ནས་ལས་ཁུངས་ལ་འགྲོ་བ་ནང་བཞིན་བྱས་ན་དུས་ཚོད་ངེས་ཅན་ཅིག་དགོས་ཀྱི་ཡོད་མ་རེད། ང་ཚོས་དེ་ནས་ད་ལྟ་འདི་ཡུལ་གཟུགས་འདྲ་བོ་ཅིག་བལྟས་སོང་བ་ཡིན་ན། དེ་གི་དེ་ནས་གཟུགས་མཐོང་བ་འདི་ སྔོན་མའི་གི་བག་ཆགས་སད་པའི་གི་འབྲས་བུ་ཡང་རེད་ལ། མ་འོངས་པའི་གི་བག་ཆགས་སད་རུང་གི་རྒྱུ་ཡང་ཆགས་འགྲོ་གི་རེད། ཁོ་བག་ཆགས་བཞག་གི་བཞག་གི་བག་ཆགས་སྨིན་གི་སྨིན་གི་ཆགས་འགྲོ་གི་རེད་མ་གཏོགས་པའི་བག་ཆགས་སྨིན་པའི་སྐབས་གཅིག་དང་ཡང་ཕར་བག་ཆགས་བཞག་པའི་སྐབས་ཟེར་ན་དེ་འདྲ་ཁ་དགོས་ཀྱི་མ་རེད། མིག་ལྟ་བ་ཙམ་གྱི་སྒོ་ནས་བག་ཆགས་བཞག་ཚར་རེད། ཀུན་གཞི་རྣམ་ཤེས་སྒང་ལ། དཔེར་ན་ང་ཚོ་འདི་ཤེལ་སྒྲའི་གཡས་གཡོན་ལ་ཀེམ་ར་བཙུགས་བསྡད་པ་འདི། ཀེམ་ར་འདི་གི་འོག་ལ་ཁོ་སླེབས་པ་ཙམ་གྱི་སྒོ་ནས་ཕ་གི་ནང་ལ་ཚུད་ཚར་རེད་མ་གཏོགས། དེའི་ནང་ལ་ཅིག་བཙུགས་ཡག་གི་ཆེད་དུ་ཕ་ནས་ཅིག་མནན་དགོས་ཀྱི་མ་རེད་ལ། ང་རང་གི་དེའི་འོག་ནས་ཡར་དེ་ནས་ཅིག་མནན་དགོས་ཀྱི་མ་རེད། ཁོ་ཕ་གི་འོག་ལ་ཚུད་པ་ཙམ་གྱི་སྒོ་ནས་ནང་ལོགས་ལ་དེ་ནས་ཚུད་འགྲོ་གི་རེད་བ། ད་དེ་ནང་བཞིན་བྱས་ནས་ང་ཚོས་ཀྱི་དེ་ནས་ཅིག་ད་ད་ལྟ་འདི་ཁ་ཕྱི་རོལ་ལ་བསྐོར་ནས་འདོད་ཡོན་གྱི་ཆོས་ལ་སོགས་པ་ལྟ་བུ་ག་འདྲས་ཅིག་གི་ཐོག་ལ་ཞུགས་སོང་བ་ཡིན་ན་ཡང་། དེ་འདྲ་བོ་ཞུགས་རྒྱུ་ཡོད་པ་དེ་སྔོན་མའི་གི་བག་ཆགས་སད་པ་རེད། ད་ལྟ་ཞུགས་བསྡད་པ་དེ་གི་ཕྱི་མའི་བག་ཆགས་ཀྱི་ཡང་རྒྱུ་དེ་འདྲ་ཅིག་བཟོ་འགྲོ་གི་ཡོད་རེད་བ། ད་དེ་འདྲ་བྱས་ནས་དེ་ནས་བག་ཆགས་རྣམ་པ་སྣ་ཚོགས་པ་ཅིག་བཞག་པ་དང་། དེ་ལ་དེ་ནས་སྣང་བ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ད་ལྟ་འདི་ནས་མར་དེ་གསུངས་ཡོང་གི་ཡོད་རེད། དེ་ལ་ག་རེ་གསུངས་འདུག་ཟེར་ན། ད་ནི་ཡང་དག་པ་མ་ཡིན་པའི་ཀུན་རྟོག་རང་གི་མཚན་ཉིད་བརྗོད་དེ། དོན་དུ་སྣང་བ་གཟུགས་ལ་སོགས་པའི་སྣང་བ་དང་། ད་ང་ཚོ་དོན་སྣང་ཟེར་ཡ་དེ་གཙོ་བོ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་སྣང་བ་དེ་རེད། དེ་ལ་དོན་སྣང་ཟེར་ཡ་གཅིག་རེད། དེ་བཞིན་དུ་སེམས་ཅན་དུ་སྣང་བ་ཟེར་ཡིན་དུས་ཙང་ནས། དེ་ནི་ང་ཚོ་སེམས་ཅན་ཟེར་ཡ་དེ། ཕུང་པོ་གི་ཚོགས་པ་ལ་ཕར་བརྟེན་ནས་བཏགས་བཞག་པ་དེ་འདྲ་ཅིག་ལ་སེམས་ཅན་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་སེམས་ཅན་དུ་སྣང་བ། དབང་པོ་ལྔར་བདག་དང་གཞན་གྱི་རྒྱུད་ལ་སྣང་བསྡད་པ་ལྟ་བུ། ད་དཔེར་ན་སེམས་ཅན་དེ་ལ་བདག་དང་གཞན་ཟེར་གཉིས་ཡོང་གི་ཡོད་རེད་བ། དེ་ནི་བདག་ཟེར་ཡ་དེ་ཡང་རང་རྒྱུད་ཉེར་ལེན་གྱི་ཕུང་པོ་ལ་བརྟེན་ནས་བཏགས་བཞག་པ་རེད། གཞན་སེམས་ཅན་གཞན་དག་ཟེར་ཡ་དེ་ཡང་གཞན་རྒྱུད་རང་རང་སོ་སོ་གི་ཕུང་པོ་ལ་བརྟེན་ནས་བཏགས་བཞག་པ་དེ་འདྲ་ཅིག་རེད། དེ་ལྟ་བུ་དེ་ནི་སེམས་ཅན་དུ་སྣང་བ་དང་། ད་འདི་ཚོ་ཚང་མ་དེ་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་སྣང་བསྡད་ཡོད་རེད་གསུངས་པ། སྣང་བ་དང་། དེ་བཞིན་དུ་དེ་ནི་བདག་ཏུ་སྣང་བ་ནི་བདག་ཏུ་རྨོངས་པ་ལ་སོགས་པ་དང་མཚུངས་པར་ལྡན་པའི་ཉོན་མོངས་པ་ཅན་གྱི་ཡིད་དང་། ད་ཉོན་མོངས་ཅན་གྱི་ཡིད་ཟེར་ཡ་དེ་ལ། ཉོན་ཡིད་ཟེར་ཡ་དེ་ལ་བདག་འཛིན་ཟེར་གྱི་རེད། བདག་ཏུ་སྣང་བསྡད་མཁན་དེ་ལ་ཉོན་ཡིད་གསུངས་པ་རེད། བདག་ཏུ་སྣང་བ་ནི་བདག་ཏུ་རྨོངས་པ་ལ་སོགས་པ་དང་ཟེར་དུས་བདག་འཛིན་དང་མཚུངས་པར་ལྡན་པའི་གི་ཉོན་མོངས་པ་ཅན་གྱི་ཡིད་གང་ཡིན་པ་དེ་དང་། དེ་ནི་བདག་ཏུ་རྨོངས་པ་ཟེར་དུས་བདག་འཛིན་མ་རིག་པ་དེ་དང་། སྤྱིར་བཏང་རྨོངས་པ་དེ་ལ་ཐེག་པ་གོང་འོག་གི་བཞེད་ཚུལ་ཏོག་ཙམ་མ་འདྲ་བ་རེད། མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་རྨོངས་པ་ཟེར་ཡིན་དུས་ཙང་ནས། དེ་ནས་འདི་གསུངས་འདུག་བ། ཁ་ཟེར། རིག་པའི་མི་མཐུན་ཕྱོགས་ཆོས་བཞིན། མ་རིག་མི་མཛའ་རྫུན་སོགས་བཞིན་གསུངས་པ་རེད། རིག་པ་ཡེ་ཤེས་ཀྱི་འགལ་ཟླ་ཉིད་དུ་གྱུར་བསྡད་པའི་གི་སེམས་བྱུང་རྨོངས་པ་ཅིག་ལ། མ་རིག་པ་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་རེད། དེ་ཡིན་དུས་ཙང་ནས་དེ་འདྲ་བོ་རྨོངས་པ་དེ་དང་ཤེས་རབ་གཉིས་རྫས་ཐ་དད་རེད་གསུང་གི་ཡོད་རེད། བྱེ་བྲག་སྨྲ་བའི་ལུགས་ལ། ད་ལྟ་དཔེར་ན་ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན་བདག་རྨོངས་པ་གང་ཡིན་པ་དེ་ལ་གཙོ་བོ་བདག་འཛིན་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ནང་ནས་ལྷག་པར་དུ་དཔེར་ན་དབུ་མའི་སྐབས་འདྲ་ཅིག་ཡིན་ན་ནམ་རྒྱུན། དེ་ནས་འཇིག་ལྟ་དེ་ལ་རྨོངས་པ་ཟེར་ནས་བཤད་ཡོང་གི་ཡོད་རེད་བ། མ་རིག་པ། བདག་འཛིན་མ་རིག་པ་ཟེར་ནས་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད། དེ་ཡིན་དུས་མ་རིག་པ་ཟེར་ཡ་དེ་ཅིག་ད་ཙམ་རྨོངས་བསྡད་པ་འཐོམ་འཐོམ་ཆགས་བསྡད་པ་དེ་ཚོ་ལ་མ་རིག་པ་གསུང་གི་ཡོད། མ་རིག་པ་ཟེར་ཡ་དེ་གནས་ཚུལ་ལ་སྒྲིབ་བྱེད་ཀྱི་ཆར་གྱུར་པའི་གི་དེ་ནི་ཤེས་པ་ཅིག་ལ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནི་རིགས་པ་60་པའི་ནང་ན་འདི་གསུངས་འདུག་བ། རྒྱུ་ཅན་ལས་སྐྱེས་དངོས་རྣམས་ལ། ཡང་དག་ཉིད་དུ་རྟོག་པ་གང་། དེ་ལ་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12་འབྱུང་གསུངས་པ་རེད། དཔེར་ན་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་པའི་གི་དངོས་པོ། འོ་ད་དེ་དག་ལ། རྒྱུ་ཅན་ལས་སྐྱེས་དངོས་རྣམས་ལ། དེ་འདྲའི་གི་རྒྱུ་ཅན་ལ་བརྟེན་ནས་བྱུང་བཞག་པའི་དངོས་པོ་དེ་དག་དེ། ཕར་རྟོག་པས་ཕར་བཏགས་ཙམ་མ་ཡིན་པར། ཡུལ་རང་གི་ངོ་བོའི་སྒོ་ནས་ཚུར་གྲུབ་པ་ཉིད་དུ་འཛིན་བསྡད་པའི་གི་བློ་གང་ཡིན་པ་དེ་ལ། རྒྱུ་ཅན་ལས་སྐྱེས་དངོས་རྣམས་ལ། ཡང་དག་ཉིད་དུ་རྟོག་པ་གང་ཟེར། ཡང་དག་པ་དང་དངོས་གནས་ཅིག་གྲུབ་གྲུབ་ཏུ། བདེན་བདེན་དུ་དེ་ནི་འཛིན་བསྡད་པ་དེ་རེད། ཡང་དག་ཉིད་དུ་རྟོག་པ་གང་། དེ་ལ་སྟོན་པས་མ་རིག་གསུངས་གསུངས་པར། མ་རིག་པ་ཟེར་ཡ་དེ་དེ་འདྲའི་གི་བདེན་པར་འཛིན་པའི་བདེན་འཛིན་གྱི་བློ་གང་ཡིན་པ་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་རིག་པ་ཟེར་ནས་འགྲེལ་བཤད་གནང་བ་རེད། དེའི་མ་རིག་པ་དེ་ཡོད་པ་དུས་དེ་སྲིད་དུ་དེ་ནི་ང་རང་ཚོ་འཁོར་བའི་ནང་ལ་མར་སྐྱེ་ཡོང་དུས་རྟེན་འབྲེལ་ཡན་ལག་12་སྒོ་ནས་སྐྱེ་ཡོང་གི་ཡོད་རེད་བ། དེ་འདྲའི་གི་རྟེན་འབྲེལ་ཡན་ལག་12་ཀྱི་འཁོར་ལོ་དེ་དག་མཚམས་བཞག་ཐུབ་ཀྱི་མ་རེད་གསུངས་པ། དེ་བྱེད་དུས་ཙང་ནས་སྲིད་པའི་གི་རྩ་བ་མ་རིག་པ་ཟེར་ཡ་དེ་བདག་འཛིན་མ་རིག་པ་གསུངས་པ། དེ་ཡིན་དུས་ང་འདི་ནས་ཡང་མཆན་འགྲེལ་ནང་ལ་ཡང་བདག་ཏུ་རྨོངས་པ་ཟེར་ནས་གསུངས་འདུག་བ། དེ་ཡིན་རྒྱུ་སེམས་བྱུང་གཅིག་རེད། དེ་འདྲའི་གི་རྨོངས་པ་དེ་དང་མཚུངས་ལྡན་དུ་ཡོད་པའི་ཡིད་ཀྱི་རྣམ་པར་ཤེས་པ་ཅིག་ཡོད་རེད་བ། དེ་འདྲ་བོ་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་ཉོན་ཡིད་ཟེར་གྱི་ཡོད་རེད། འོ་ཡ། ཉོན་མོངས་པ་ཅན་གྱི་ཡིད་དང་། དེ་ནས་རྣམ་པར་རིག་པ་སྟེ་ཟེར་དུས་རྣམ་རིག་ཟེར་ཡ་འདི་གི་རྣམ་ཤེས་ཚོགས་དྲུག་དེ་ལ་གོ་དགོས་རེད། རྣམ་པར་རིག་པ་སྟེ་རྣམ་པར་ཤེས་པ་དྲུག་ད་དེ་འདྲ་བོ་རྣམ་པར་ཤེས་པ་དྲུག་ཏུ། ཡུལ་སྣང་མཁན་གྱི་རྣམ་པར་ཤེས་པ་གང་ཡིན་པ་དེ་ཉིད་ནི་ད་རབ་ཏུ་སྐྱེའོ་གསུངས་པ། ད་ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ལ་བརྟེན་ནས་དེ་ནི་ཀུན་རྟོག་དེ་གིས་ད་འདི་ཚོ་བཟོ་ཡོང་གི་རེད། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་གིས་སེམས་ཅན་དུ་འཛིན་པའི་གི་འཛིན་པ་རབ་ཏུ་སྐྱེའོ། བདག་ཏུ་འཛིན་པའི་གི་སྣང་བ་རབ་ཏུ་སྐྱེའོ། དོན་དུ་སྣང་བའི་གི་སྣང་བ་རབ་ཏུ་སྐྱེའོ། དེ་བཞིན་དུ་དེ་ནས་ད་འདི་ཉོན་མོངས་པའི་ཡིད་ཀྱི་ད་ཅིག་འཛིན་སྟངས་ཀྱི་བློ་དེ་ཚོ་སྐྱེའོ། དེ་བཞིན་དུ་རྣམ་ཤེས་ཚོགས་དྲུག་ལ་སོགས་པ་དེ་འདྲ་སྐྱེ་གི་རེད། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པའི་བྱེད་ལས་དེ་འདྲ་ཅིག་ཡོད་རེད། ད་འཁྲུལ་ཚུལ་དེ་འདྲ་ཅིག་འཁྲུལ་ཡོང་གི་ཡོད་རེད་གསུངས་པ་རེད། སྣང་བའི་རྣམ་པར་ཤེས་པ་རབ་ཏུ་སྐྱེའོ། ད་དེ་འདྲའི་སྐྱེ་གི་རེད། བག་ཆགས་གོམས་སོང་བའི་སྟོབས་ཀྱི་སྒོ་ནས་སྐྱེ་ཡོང་གི་རེད་གསུངས་པ་རེད། དཔེར་ན་ང་ཚོ་དེ་ནས་རྨི་ལམ་གྱི་སྣང་བ་ནང་བཞིན་རེད། རྨི་ལམ་ཟེར་ཡ་དེ་ཡང་གཙོ་བོ་ད་ལྟ་འདི་ད་རྨི་ལམ་ཁ་ཤས་ཁ་ཤས་ནས་ཅིག་ད་ལྟའི་གི་མི་ཚེ་འདི་ནང་ལ་སྐད་བྱུང་མྱོང་མེད་པ་དེ་འདྲའི་རྨི་ལམ་བཏང་གི་འདུག་ད་དེ་སྐྱེ་བ་སྔོན་མ་ལ་གོམས་པའི་བག་ཆགས་ཡིན་གྱི་རེད། རྨི་ལམ་མང་ཆེ་བ་དེ་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་ཅིག་ཉི་མའི་གུང་ལ་བྱུང་རྒྱུ་དེ་ཚོ་ཚང་མ་དེ་མང་ཆེ་བ་ད་མཚན་མོ་རྨི་ལམ་ནང་ལ་ཡོང་ཡོང་གི་ཡོད་རེད་བ། དེ་ཡིན་དུས་རྨི་ལམ་བག་ཆགས་འཁྲུལ་བ་ཟེར་གི་རེད། འོ་དེ་ནང་བཞིན་བྱས་ནས་ད་ལྟ་ང་རང་ཚོ་གི་སེམས་ཅན་དུ་སྣང་གི་ཡོད་ན་ཡང་འདྲ། ཡུལ་དུ་སྣང་གི་ཡོད་ན་ཡང་འདྲ། བདག་ཏུ་སྣང་གི་ཡོད་ན་ཡང་འདྲ། རྣམ་རིག་ཏུ་སྣང་གི་ཡོད་ན་ཡང་འདྲ། འོ་དེ་ནང་བཞིན་དུ་སྣང་བའི་རྣམ་པར་ཤེས་པ་ག་འདྲ་འདྲ་ཅིག་སྐྱེ་གི་ཡོད་ན་ཡང་དེ་དག་ཐམས་ཅད་དེ་བག་ཆགས་ཀྱི་སྟོབས་ཀྱིས་ངོས་ནས་སྐྱེ་ཡོང་གི་རེད། དཔེར་ན་རྨི་ལམ་གྱི་སྣང་བ་ནང་བཞིན་རེད་གསུངས་པ་རེད། ཡིན་ན་ཡང་། ད་དེ་འདྲ་བོ་སྣང་བ་དེ་དག་ལ་བརྟགས་ཤིང་དཔྱད་པ་ཡིན་ན་གསུངས་པ་རེད། དོན་དང་སེམས་ཅན་དུ་སྣང་བ་དེའི་དོན་མེད་ལ་གསུངས་འདུག་བ། དེ་གསུངས་དུས་ཙང་ནས་ང་ཚོ་ལ་དེ་ནས་རྨི་ལམ་གྱི་སྣང་བ་ནང་བཞིན་བྱས་ནས་སྣང་ཚུལ་བཟང་ངན་འདྲ་མི་འདྲ་རང་བཞིན་སྣ་ཚོགས་པ་དེ་འདྲ་ཅིག་སྣང་གི་ཡོད་རེད་དེ། ཡིན་ན་ཡང་དེ་དག་ཐམས་ཅད་ཅིག་དཔྱད་བཞག་བརྟགས་ཤིང་དཔྱད་བཞག་པ་ཡིན་ན། དེ་འཛིན་མཁན་གྱི་ཤེས་པ། འཁྲུལ་བསྡད་མཁན་གྱི་ཤེས་པ་ཁོ་རང་ལས་ལོགས་སུ་གྱུར་པའི་གི་འཁྲུལ་བ་དེ། འཁྲུལ་བའི་གི་སྣང་བ་དེ་ཚོ་ཕྱི་རོལ་དུ་གྲུབ་བསྡད་པ་དེ་འདྲ་གང་ཡང་ཡོད་མ་རེད་གསུངས་པ་རེད། དོན་དང་སེམས་ཅན་དུ་སྣང་བ་དེའི་དོན་མེད་ལ་གསུངས་འདུག་བ། དེའི་དངོས་ཡོད་གནས་ཚུལ་གྱི་དོན་དག་ཅིག་ཏུ་གྲུབ་བསྡད་པ་དེ་འདྲ་གང་ཡང་མ་རེད། སེམས་འཁྲུལ་བའི་དབང་གིས་སྣང་སོང་བ་རེད་གསུངས་པ་རེད། དོན་མེད་ལ། ད་འདི་ལང་ཀར་གཤེགས་པའི་ནང་དུ། དེ་ནས། ཕྱི་རོལ་སྣང་བ་ཡོད་མིན་ཏེ་ཟེར་ཡ་དེ་རེད། ཕྱི་རོལ་སྣང་བ་ཡོད་མིན་ཏེ། སེམས་ནི་སྣ་ཚོགས་ཉིད་དུ་སྣང་ཟེར་ཡ་དེའི་དོན་དག་རེད། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ཙམ་དུ་ནི་ངས་བཤད་དོ་གསུངས་འདུག་བ། འོ་དེའི་དོན་དག་དེ་བསྟན་ཡོང་གི་ཡོད། དོན་མེད་ལ། དོན་དུ་གྲུབ་པ་ཡོད་མ་རེད་གསུངས་པ་རེད། དཔེར་ན་ག་འདྲ་རེད་ཟེར་ན་ང་ཚོ་འདི་རེད་བ། འཇུག་པའི་ནང་ལ། ཆུ་འབབ་ཀླུང་ལ་ཡི་དྭགས་རྣག་བློ་བཞིན་གསུངས་པ་རེད། ཆུ་འབབ་པའི་གི་ཀླུང་དེ་འདྲ་ལ། ཡི་དྭགས་ཀྱི་འགྲོ་བ་གཅིག་གིས་བལྟ་ཡོང་དུས་ཙང་ནས་རྣག་ཁྲག་གི་རང་བཞིན་ཅན་དུ་སྣང་གི་ཡོད་རེད། མི་ཡི་འགྲོ་བ་གཅིག་གིས་བལྟ་ཡོང་དུས་ཙང་ནས་ཆུ་ཡི་རང་བཞིན་ཅན་དུ་སྣང་ཡོང་གི་ཡོད་རེད། ལྷ་ཡི་འགྲོ་བ་གཅིག་གིས་བལྟ་ཡོང་བའི་སྐབས་སུ་བདུད་རྩིའི་རང་བཞིན་ཅན་དུ་སྣང་ཡོང་གི་ཡོད་རེད། གསང་བ་སྔགས་ཀྱི་རྣལ་འབྱོར་པ་ཆེན་པོ་གཅིག་གིས་བལྟ་ཡོང་བའི་སྐབས་སུ་ཆུ་མཱ་མ་ཀཱིའི་ལྷ་མོ་གི་རང་བཞིན་ཡིན་པ་དེ་ནི་གཟིགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་དུས་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། དེ་འདྲ་བོ་སྣང་བ་སོ་སོ་བ་ཡོད་པ་ཡིན་ན་ཡང་དེ་འདྲ་བོ་སྣང་བསྡད་པའི་གི་སྣང་བ་སོ་སོ་བ་དེ་ཡུལ་ཁོ་རང་གི་སྟེང་དུ་དེ་ནི་གྲུབ་མེད་པ་ཡིན་པ་དག་དེ་ཡིས་སྟོན་གྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ཡི་དོན་མེད་ལ་གསུངས་པ་རེད། འོ་ཡ། དེ་ནས་དེ་མེད་པས་གསུངས་དུས་ད་དེ་འདྲ་བོ་ང་ཚོ་སྣང་བསྡད་པའི་གི་སྣང་བ་གཟུང་བ་ཡུལ་ཅིག་ཡོད་རེད་བ། དེ་མེད་པ་ཡིན་དུས་ཙང་ནས་དེ་མེད་པས་ན། བདག་དང་རྣམ་པར་རིག་པ་སྣང་བ་ནི་ལོག་པར་སྣང་བསྡད་ཀྱི་ཡོད་རེད། ཕྱིན་ཅི་ལོག་པ་ཉིད་དུ་སྣང་བསྡད་པ་རེད་བ། ཕྱིན་ཅི་ལོག་པ་ཉིད་དུ་སྣང་བ་ཡིན་པའི་ཕྱིར་ན། དེ་ནས་གཟུང་བ་དེ་ལ་ལྟོས་པའི་གི་འཛིན་པ་དེ་ཡོད་མ་རེད་ད། བློ་ཀུན་རྟོག་དེ་གིས། དེ་ནས་འདི་གཟུང་བའི་ཡུལ་ཟེར་ནས་ཕར་ཕྱི་རོལ་ལ་ཡུལ་ཟེར་ཡ་ཅིག་སྒྲོ་བཏགས། དེ་འཛིན་མཁན་གྱི་གཟུང་བ་དེ་འཛིན་མཁན་གྱི་འཛིན་པ་བློ་ཟེར་ནས་ཚུར་ཕྱོགས་དེ་ནས་ཚུར་སྒྲོ་ཅིག་བཏགས་བཞིན་ཡོད་རེད་དེ། ཡིན་ན་ཡང་དེ་གཟུང་བ་ཡུལ་སྒྲོ་བཏགས་དེ་མ་གྲུབ་པ་ཡིན་དུས་ཙང་ནས་གཟུང་བ་ཡུལ་སྒྲོ་བཏགས་དེ་ལ་ལྟོས་པའི་གི་འཛིན་པ་སྒྲོ་བཏགས་ཀྱི་ཆ་གང་ཡིན་པ་དེ་ཡང་ཡོད་མ་རེད་ཟེར་གྱི་ཡོད་རེད། འོ། དེ་ཡིན་དུས་དེ་མེད་པས་ན་བདག་དང་རྣམ་པར་རིག་པ་སྣང་བ་ནི་ལོག་པར་སྣང་བའི་ཕྱིར་ན་འཛིན་པ་དེ་ཡང་མེད་དོ། དེ་ནས་ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ནི་དེ་ལྟར་སྣང་བ་ཡིན་པའི་ཕྱིར་གྲུབ་པ་ཡིན་ཅིང་གསུངས་པ་རེད། ད་འོ་ན་དེ་ནི་ད་ལྟ་འདི་འཛིན་པ་མ་གྲུབ་གསུངས་ཡང་རེད། ད་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་ཡིན་ཁོ་གཉིས་ཁ་ཁ་བརྩི་དགོས་རེད། མཁྱེན་སོང་། ད་ལྟ་འདི་གཟུང་བ་དང་འཛིན་པ་ཟེར་ཡིན་དུས་ཙང་ནས་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་གིས་ཕར་སྒྲོ་བཏགས་བྱས་པའི་གི་ཡུལ་དང་ཡུལ་ཅན་གཉིས་ཡོད་རེད་བ། འདི་གཟུང་བའོ། འདི་འཛིན་པའོ་ཟེར་ཡ་དེ་འདྲའི་གི་གཟུང་འཛིན་གཉིས་དེ་བ། དེ་འདྲ་བོ་གཟུང་འཛིན་གཉིས་ཡང་དག་མ་ཡིན་པའི་ཀུན་རྟོག་དེ་གིས་ཕར་སྒྲོ་བཏགས་བྱས་པའི་གི་གཟུང་འཛིན་གཉིས་པོ་དེ་མ་གྲུབ་པ་རེད། དེ་ཡན་ཆད་དེ་གི་བཤད་རེད། དེ་ཡང་མེད་དོ་ཟེར་ཡ་དེ་གི། དེ་ནས་འོ་ན་དེ་འདྲའི་གཟུང་འཛིན་གཉིས་སུ་སྒྲོ་བཏགས་མཁན་གྱི་བློ་ཁོ་རང་དེ་ཡོད་རེད་ཡོད་མ་རེད། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ཡོད་རེད་ཡོད་མ་རེད་ཟེར་ཡིན་དུས་ཙང་ནས། དེ་འདྲ་བོ་དེ་ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ནི་དེ་ལྟར་སྣང་བ་ཡིན་པའི་ཕྱིར། ཁོས་དེ་ནི་གཟུང་བ་དང་འཛིན་པའི་གི་ད་ཅིག་འཁྲུལ་སྣང་གི་དངོས་པོ་འདྲ་མི་འདྲ་མང་པོ་ཅིག་སྣང་བསྡད་པ་ཡིན་པའི་ཕྱིར་ན། ཁོ་གྲུབ་པ་ཡིན་ཅིང་གསུངས་པ་རེད། ད་ཁོ་གྲུབ་གསུངས་དུས་ཙང་ནས་འདི་གྲུབ་པ་དེ་ཡང་ཁ་སང་ཞུས་པ་ནང་བཞིན་དུ་བདེན་གྲུབ་ཀྱི་དེ་ནི་ད་ལྟ་འདི་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཅིག་ཡོད་ཤེས་པ་དོན་གཏན་ནས་མ་རེད། ད་སེམས་ཙམ་པ་འདྲ་བོ་ཅིག་ཡིན་ན་འདི་ལ་དགོངས་ནས་དེ་ནི་ད་ལྟ་འདི་དབུས་མཐའ་རྣམ་འབྱེད་འདི་ཁ་ཤས་ཀྱིས་དེ་ནི་སེམས་ཙམ་པའི་གཞུང་རེད་ཟེར་ན་ད་འདི་ཚོ་ལ་གཏུགས་བསྡད་ཀྱི་རེད་ཁུངས། ཡིན་ན་རང་ལུགས་ལ་འདི་གྲུབ་པ་ཡིན་ཟེར་ཡང་འདི་གྲུབ་ཟེར་དུས་ཙང་ནས་རིགས་པས་དཔྱད་བཟོད་དུ་གྲུབ་ཟེར་ཡི་དོན་མ་ཡིན་པར། ཐ་སྙད་ཀུན་རྫོབ་ཏུ་དེ་ནི་ད་ལྟ་འདི་ད་འཁྲུལ་བའི་གི་བློ་དེ་འདྲ་ཞིག་དེ་ནི་ཆགས་བསྡད་ཡོད་རེད་ཟེར་ཡ་དེ་བསྟན་གྱི་ཡོད་རེད། འོ་དེ་ཡིན་དུས་གྲུབ་པ་ཡིན་ཅིང་། དེ་ནས་ཇི་ལྟ་བ་དེ་བཞིན་ཡོད་པ་མ་ཡིན་པར་འཁྲུལ་བ་ཙམ་དུ་འབྱུང་བས་ཡེ་མེད་པའང་མིན། འོ་ཡ། ད་དེ་འདྲའི་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་གང་ཡིན་པ་དེ་གིས། དེ་ནས་ད་ལྟ་འདི། ཇི་ལྟ་བ་དེ་བཞིན་ཁོ་རང་གི་དེ་ནས་གཟུང་འཛིན་གཉིས་སུ་སྣང་བ་དེ་ནང་བཞིན་དུ་ཡོད་པ་མ་ཡིན་པ། འཁྲུལ་བ་ཙམ་རེད། ཡང་དག་མ་ཡིན་ཀུན་ཏུ་རྟོག་པ་དེ་བློ་དོན་མཐུན་རེད་པས་ཟེར་ན་མ་རེད། བློ་དོན་མི་མཐུན་པ་བློ་འཁྲུལ་བྱེད་འཁྲུལ་གཞི་དེ་འདྲ་ཅིག་རེད་ཡོད་རེད། འཁྲུལ་བ་ཙམ་དུ་འབྱུང་གི་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་དེ་ནས་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ཡེ་མེད་པ། ཡེ་ནས་མེད་པ་རི་བོང་གི་རྭ་ནང་བཞིན་རེད་ཟེར་ལབ་དགོས་པ་ཡིན་ན་དེ་འགྲིག་མ་རེད། རི་བོང་གི་རྭ་ནང་བཞིན། དཔེར་ན་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་རི་བོང་གི་རྭ་ནང་བཞིན་མེད་པ་ཆགས་སོང་བ་ཡིན་ན། འཁོར་བའི་ནང་གི་སེམས་ཅན་ལ་འཁྲུལ་བ་མེད་པ་ཆགས་འགྲོ་གི་རེད་དེ། འཁོར་བའི་ནང་གི་སེམས་ཅན་ང་རང་ཚོ་ལ་ཀུན་རྫོབ་ལ་འཁྲུལ་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲ་བོ་འཁྲུལ་བ་དེ་ག་ལ་བརྟེན་ནས་ཡོང་གི་རེད་ཟེར་ན། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་གིས་འཁྲུལ་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་གལ་སྲིད་དཔེར་ན་ཡང་དག་མ་ཡིན་པའི་ཀུན་རྟོག་དེ་ཡེ་མེད་ཡིན་སོང་བ་ཡིན་ན། དེ་ནི་འཁྲུལ་བ་ཡེ་མེད་ཆགས་འགྲོ་གི་རེད། འཁྲུལ་བ་ཡེ་མེད་ཆགས་སོང་ན་ང་ཚོ་དེ་ནས་ཡར་གྲོལ་བ་ཐོབ་རྒྱུ་མེད་པ་ཆགས་འགྲོ་གི་རེད། འོ་དེ་བྱེད་དུས་ཙང་ནས་འཁྲུལ་བ་ཡེ་མེད་ཡང་མ་རེད། འཁྲུལ་བ་ཙམ་དུ་འབྱུང་བ་ཡིན་པའི་ཕྱིར་ན་ཡང་དག་མ་ཡིན་པའི་ཀུན་རྟོག་དེ་ཡེ་ནས་མེད་པ་ཡང་མ་ཡིན། ཅིའི་ཕྱིར་ཞེ་ན། ཅིའི་ཕྱིར་དེ་ཡེ་མེད་ཉིད་དུ་མི་འདོད་ཅེ་ན། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ཡེ་ནས་ཡོད་མ་རེད་ཟེར་ན་ག་རེ་བྱས་ནས་འདོད་ཀྱི་མ་རེད་ཟེར་ན། འདི་ལྟར་དེ་ཟད་ནས་ནི་གྲོལ་བར་འདོད་དོ། གང་ཡིན་ཟེར་ན། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་གང་ཡིན་པ་དེ་ཉིད། དེ་ནི་དེ་དང་དེའི་ལམ་སྦྱང་བའི་སྟོབས་ཀྱི་སྒོ་ནས་ཕར་ཟད་ཡོང་དུས་ཙང་ནས་དེ་ལས་གྲོལ་བའི་གི་དེ་ནི་ང་ཚོ་ཐར་པ་ཐོབ་པ་ཟེར་གྱི་རྣམ་གཞག་ཅིག་བཤད་རྒྱུ་ཡོད་དགོས་རེད་བ། གལ་སྲིད་དཔེར་ན་སྤང་བྱ་སྒྲིབ་པ་དེ་མེད་སོང་བ་ཡིན་ན། དེ་ནི་དེ་བྲལ་བའི་གི་བྲལ་བ་ཟེར་ཡ་ཅིག་ང་ཚོ་བཤད་རྒྱུ་མེད་དགོས་རེད་བ། དེ་མེད་ཡོང་དུས་ཙང་ནས་དེ་ད་ལྟ་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་གང་ཡིན་པ་དེ་ཡེ་མེད་མ་རེད། ཐ་སྙད་ཀུན་རྫོབ་ལ་ད་ཡོད་དགོས་རེད། དེ་ཡོད་སོང་དུས་ཙང་ནས་ང་ཚོ་དེ་ཕར་སྤངས་ནས་དེ་ནི་ཐ་སྙད་ཀུན་རྫོབ་ཏུ་འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར་ནས་རྣམ་གཞག་དེ་འདྲ་ཞིག་བཤད་དགོས་རེད་བ། འོ་དེ་རེད། གལ་སྲིད་དེ་མེད་པ་ཡིན་ན་དེ་ཟད་པའི་གི་གྲོལ་བ་དེ་མེད་པ་ཐར་པའི་སྐྱོན་ཡོང་གི་རེད་ཞེས་པའི་དོན་རེད། རེད་བ། འོ་དེ་རེད། དཔེར་ན། རི་བོང་གི་རྭ་མེད་པ་ཟེར་ཡ་ཅིག་ཤེས་བྱ་ལ་མི་སྲིད་པ་རེད། རི་བོང་གི་རྭ་ཕར་འགག་པའི་གི་འགག་པ་ཟེར་ཡ་ཅིག་ཟེར་བ་རེད་བ། རི་བོང་གི་རྭ་བཅད་པའི་གི་བཅད་པ་ཟེར་ཡ་ཅིག་ཡོད་རེད་བ། རི་བོང་རྭ་དཔེར་ན་གྲི་གིས་གཏུབ་པའི་གི་གཏུབ་པ་ཟེར་ཡ་ཅིག་ཤེས་བྱ་ལ་མི་སྲིད་པའི་རྒྱུ་མཚན་ག་ཟེར་ན། གཏུབ་བྱེད་ཀྱི་རི་བོང་གི་རྭ་ཁོ་རང་མེད་སོང་བ་ཡིན་དུས་དེ་གཏུབ་པའི་གཏུབ་པ་ཅིག་ཡོད་མ་རེད་བ། དེ་ནང་བཞིན་དུ་དེ་ནི་འཁྲུལ་བ་ཁོ་རང་མེད་སོང་བ་ཡིན་ན་དེ་གྲོལ་བའི་གི་ཐར་པ་ཟེར་ཡ་ཅིག་གི་རྣམ་གཞག་བྱེད་ཐུབ་མ་རེད། དེ་བྱེད་དུས་ཐ་སྙད་ཀུན་རྫོབ་ཙམ་དུ་འཁྲུལ་བ་ད་ལྟ་འདི་འཁྲུལ་བའི་གི་ཤེས་པ་གང་ཡིན་པ་དེ་ཉིད་ཡོད་སོང་བ་ཡིན་དུས་ཙང་ནས་དེ་ནི་དེ་ལས་ཡང་གྲོལ་བའི་གི་ཐར་པའི་གི་རྣམ་གཞག་ཅིག་ཡང་བཤད་རྒྱུ་ཡོད་པ་ཡིན་པ་རེད་གསུངས་པ་རེད། འདི་ལྟར་དེ་ཟད་ནས་ནི་དེ་ནི་གྲོལ་བར་འདོད་དོ། དེ་མ་ཡིན་པ་འདི་གསུངས་འདུག་བ། གཞན་དུ་ན། གལ་སྲིད་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་གཏན་ནས་མེད་སོང་བ་ཡིན་ན། རི་བོང་རྭ་ནང་བཞིན་ཆགས་སོང་བ་ཡིན་ན། བཅིངས་པ་དང་ཐར་པ་ཡང་མི་འགྲུབ་སྟེ། དེ་ནི་ཀུན་ཉོན་འཁོར་བ་དང་རྣམ་བྱང་མྱང་འདས་གཉིས་ལ་སྐུར་འདེབས་ཀྱི་ཉེས་པ་ཆེན་པོ་ཅིག་ལྷུང་ཡོང་གི་ཡོད་རེད། དེ་ཉེས་པ་དེ་མི་ཡོང་བའི་ཆེད་དུ་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ཐ་སྙད་ཙམ་དུ་དེ་ནི་ཡོད་ཟེར་ན། ད་དེ་འདྲ་བྱས་ནས་བཤད་དགོས་རེད་གསུངས་པ་ད་དེ་བསྟན་པ་རེད། ད་འདི་ནས་མར་དེ་ནི་དེ་དག་གི་དོན་ལ་འཇུག་ཚུལ་བཤད་ཡོང་གི་ཡོད་རེད་ད། དེ་ལ་ཡང་དེ་ནི་མཚན་ཉིད་གསུམ་གྱི་དོན་དུ་བསྟན་པ་དང་དེ་ལ་འཇུག་ཚུལ་བཤད་པ། ད་འདི་ནས་མཚན་ཉིད་གསུམ་གྱི་རྣམ་གཞག་ཅིག་བཤད་ཡོང་གི་ཡོད་རེད། ཀུན་བཏགས་དང་གཞན་དབང་དང་ཡོངས་གྲུབ་ཟེར་ཡ་དེ་གསུམ་གྱི་རྣམ་གཞག་ཅིག་དེ་གསུངས་དུས་ག་རེ་གསུངས་འདུག་ཟེར་ན། རྟག་པ་དང་ནི་གཞན་དབང་དང་། ཡོངས་སུ་གྲུབ་པ་ཉིད་ཀྱང་ངོ་། དོན་ཕྱིར་ཡང་དག་མིན་རྟོགས་ཕྱིར། གཉིས་པོ་མེད་པའི་ཕྱིར་བཤད་དོ། ཞེས་པ་ལ་སོགས་པ་གསུངས་ཏེ། ངོ་བོ་ཉིད་གསུམ་དུ་ཇི་ལྟར་བསྡུ་བར་འགྱུར་བའི་བསྡུ་བའི་ཚུལ་མཚན་ཉིད་ནི། ད་ཡང་ཚུར་ཤེས་བྱའི་གི་ཆོས་ཐམས་ཅད་དེ་ཚུར་བསྡུ་བཞག་པ་ཡིན་ན། ངོ་བོ་ཉིད་རྣམ་པ་གསུམ་གྱི་ནང་དུ་དེ་ནི་འདུ་ཡོང་གི་རེད་གསུངས་པར། དེ་འདྲ་བོ་འདུ་ཚུལ་ག་འདྲ་ཅིག་ཡིན་ཟེར་ན། དང་པོ་ཀུན་ཏུ་བརྟགས་པ་དང་། ད་ཀུན་བརྟགས་ཟེར་དུས་ཐམས་ཅད་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་གིས་གཟུང་འཛིན་གཉིས་སུ་སྒྲོ་བཏགས་བཞག་པའི་གི་སྒྲོ་བཏགས་ཀྱི་ཆ་གང་ཡིན་པ་དེ་ལ་ཀུན་བརྟགས་ཟེར་གྱི་རེད། དཔེར་ན། ཐག་ཁྲ་ལ་སྦྲུལ་དུ་འཁྲུལ་ཡོང་བའི་སྐབས་སུ་སྦྲུལ་དུ་སྒྲོ་བཏགས་པ་དེ་ཀུན་བརྟགས་རེད། དེ་ནས་དེ་ནང་བཞིན་དུ། གཞན་གྱི་དབང་དང་གསུངས་འདུག་བ། གཞན་གྱི་དབང་གསུངས་ཡོང་དུས་ཙང་ནས། དེ་ནས་དེ་འདྲའི་གི་ཀུན་བརྟགས་གཟུང་འཛིན་གྱི་འཁྲུལ་བ། ད་ཅིག་ཕྱི་རོལ་གྱི་དོན་ཡོད་པ་ལ་སོགས་པ་ལྟ་བུ་སྒྲོ་བཏགས་བཞག་པ། སྒྲོ་བཏགས་མཁན་དེ། སྒྲོ་བཏགས་བཞག་པ་སྒྲོ་བཏགས་ཀྱི་ཆ་གང་ཡིན་པ་དེ་ལ་ཀུན་བརྟགས་གསུང་གི་ཡོད་རེད་བ། དེ་འདྲ་བོ་སྒྲོ་འདོགས་བྱེད། དེ་ནས་གཟུང་འཛིན་གཉིས་སུ་སྣང་བསྡད་མཁན། དེ་འདྲའི་ཅིག་ལ། སུ་རེད་ཟེར་ན། ད་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ལས་ལོགས་སུ་གྱུར་པའི་གི་འཁྲུལ་གཞི་ཅིག་ཡོད་མ་རེད། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་ག་རང་གིས་དེ་ནི་ཕ་གི་གཟུང་འཛིན་རྣམ་པ་གཉིས་པོ་དེ་སྤྲུལ་བསྡད་ཀྱི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དེ་འདྲ་བོ་དེ་ལ་དེ་ནི་གཞན་དབང་གསུངས་པ་རེད། སྤྱིར་བཏང་གཞན་དབང་ཟེར་ནས་བཤད་དགོས་རྒྱུ་མཚན་འདྲ་བོ་དེ་ག་ཟེར་ན། རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་ཤེས་པ་ཡིན་པའི་རྒྱུ་མཚན་ལ་དེ་ནི་གཞན་དབང་གསུང་གི་ཡོད་རེད་བ། དེ་གཅིག་རེད། དེ་ནས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་གི་གསལ་རིག་དེ་ལ་ཆ་གཉིས་ཕྱེ་རྒྱུ་ཡོད་རེད། དཔེར་ན་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པའི་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་གསལ་རིག་གི་ཆ་གང་ཡིན་པ་དེ་ལ། ད་ལྟ་འདི་མ་དག་གཞན་དབང་གསུང་ཡོང་གི་ཡོད་རེད། འཕགས་པ་རྣམས་ཀྱི་རྒྱུད་ལ་ཡོད་པའི་དེ་ནི་ཡེ་ཤེས་གསལ་རིག་གི་ཆ། འོ་དེ་ཚོ་ལ་ད་ལྟ་འདི་དེ་ནི་འོ་འདི་གསུང་ཡོང་གི་ཡོད་རེད། ག་རེ་ཟེར། དག་པ་གཞན་དབང་ཟེར་གྱི་ཡོད་རེད། ཡོངས་གྲུབ་བཤད་ཡོང་བའི་སྐབས་སུ་དེ་ལ་ཕྱིན་ཅི་མ་ལོག་པ་ཡོངས་གྲུབ་ཟེར་གྱི་ཡོད་རེད། གཞན་དབང་བཤད་ཡོང་བའི་སྐབས་སུ་དེ་ལ་དེ་ནི་ད་ལྟ་འདི་དག་པ་གཞན་དབང་ཟེར་གྱི་རེད། དག་པ་གཞན་དབང་དང་ཕྱིན་ཅི་མ་ལོག་པ་ཡོངས་གྲུབ་རྣམ་པ་གཉིས་པོ་དེ་གཞི་མཐུན་རེད། འོ་ཡ། ཡོངས་གྲུབ་ཡིན་ན་ཡོངས་གྲུབ་མཚན་ཉིད་པ་ཡིན་དགོས་ན་འགྱུར་མེད་ཡོངས་གྲུབ་ཡིན་དགོས་རེད། ཕྱིན་ཅི་མ་ལོག་པ་ཡོངས་གྲུབ་དེ་ལ་ཡོངས་གྲུབ་ཟེར་ནས་མིང་བཏགས་བཞག་པ་རེད། ག་རེ་བྱས་ནས་ཡོངས་གྲུབ་ཟེར་ནས་མིང་བཏགས་བཞག་པ་རེད་ཟེར་ན། ཡུལ་ཡོངས་གྲུབ་ཡིན་པའི་རྒྱུ་མཚན་སྒོ་ནས་ཡུལ་གྱི་མིང་དེ་ཡུལ་ཅན་ལ་བཏགས་བཞག་པ་རེད་ཟེར་དགོས་རེད། འོ་དེ་ཡིན་དུས་གཞན་གྱི་དབང་དང་། དེ་ནི་ཡོངས་སུ་གྲུབ་པ་ཉིད་དང་། ད་ཡོངས་གྲུབ་ཟེར་དུས་ཙང་ནས་འོ་ད་ལྟ་འདི་གཉིས་སྟོང་གཟུང་འཛིན་གཉིས་ཀྱིས་སྟོང་པའི། དེ་ནི་གཉིས་སྟོང་གི་ཆ་གང་ཡིན་པ་དེ་ལ་དེ་ནི་ཡོངས་སུ་གྲུབ་པ་ཟེར་ནས་ཟེར་དགོས་རེད། ད་གཟུང་འཛིན་གཉིས་ཀྱིས་སྟོང་པའི་གཉིས་སྟོང་གི་ཆ་དེ་ལ་ཡོངས་གྲུབ་ཟེར་ལབ་ཡོང་དུས་ཙང་ནས་འདི་ལ་ཕལ་ཆེར་ངོས་འཛིན་བྱེད་སྟངས་འདྲ་བོ་དེ་ཁག་ཁ་ཤས་ཡོད་ས་རེད་བསམ་བསམ་འདུག་གང་ཡིན་ཟེར་ན། ད་ལྟ་འདི་ཁ་ཤས་ཀྱིས་གསུངས་ན་གཟུང་འཛིན་གཉིས་སྟོང་གི་ཆ་ཟེར་དུས་ཙང་ནས་ཕར་གཟུང་འཛིན་གཉིས་བྲལ་སོང་བའི་བྲལ་ཆ་ཙམ་ཙམ་ཅིག་ ད་མེད་ག་འདྲ་བོ་ཆགས་ཡོང་གི་དེ་ཕལ་ཆེར་ད་ལྟ་མ་རེད། ད་ལྟ་གཟུང་འཛིན་གཉིས་ཀྱིས་སྟོང་བསྡད་པའི་གི་གཉིས་སྟོང་གི་ཡེ་ཤེས་གང་ཡིན་པ་དེ་ལ་དེ་ད་ལྟ་ཡོངས་གྲུབ་ཟེར་ལབ་དགོས་རེད། ཡོངས་གྲུབ་ཟེར་ཡ་དེ་དེ་ནི་མེད་དགག་གཅིག་པུ་ཅིག་བཤད་དགོས་མ་རེད། མེད་དགག་གཅིག་པུ་ཅིག་བཤད་སོང་བ་ཡིན་ན་དེ་ད་ལྟ་དེ་དབུ་མ་ཐལ་རང་གི་གཞུང་གི་ནང་ནས་དངོས་བསྟན་ནང་བཞིན་གཙོ་བོ་ཆགས་འགྲོ། ད་ལྟ་དཔེར་ན་བྱམས་ཆོས་ཀྱི་སྐབས་འདྲ་བྱས་ན་ཡོངས་གྲུབ་ཟེར་ཡ་འདི་གཙོ་བོ་དེ་ནི་གཉིས་སྟོང་གི་ངོ་བོ་གཟུང་འཛིན་གཉིས་ཀྱིས་སྟོང་པའི་དེ་ནི་ཡེ་ཤེས་ཀྱི་ཆ་གཅིག་ལ་དེ་ནི་ཡོངས་གྲུབ་ཟེར་ནས་འོ་ད་དེ་འདྲ་ཅིག་གསུང་དགོས་ས་རེད། ཡོངས་སུ་གྲུབ་པ་ཡིན་ནོ། ཡོངས་སུ་གྲུབ་པ་ཉིད་ཀྱང་ངོ་གསུངས། འདི་དག་རིམ་པ་བཞིན་དོན་དུ་འཛིན་པའི་ཕྱིར་དང་། ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པའི་ཕྱིར་དང་། གཟུང་བ་དང་འཛིན་པ་གཉིས་པོ་མེད་པའི་ཕྱིར་ན་ཁོ་ཚོ་གསུམ་ལ་མིང་དེ་བཏགས་བཞག་པ་རེད། དཔེར་ན་ཀུན་ཏུ་བརྟགས་ཟེར་དུས་ཙང་ནས་དོན་དུ་ཡོད་མ་རེད་དེ། དོན་དུ་ཡོད་པ་ཉིད་དུ་བཟུང་བཞག་པའི་ཆ་ཡིན་པའི་རྒྱུ་མཚན་སྒོ་ནས་ཀུན་བརྟགས། དེ་ནས་གཞན་དབང་ཟེར་དུས་ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་དེ་འདྲ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བསྡད་པ་ལྟ་བུ་དེ་འདྲ་ཅིག་ཡིན་དུས་ཙང་ནས་གཞན་དབང་། གཟུང་བ་དང་འཛིན་པ་གཉིས་པོ་དེ་སྣང་བ་ལྟར་དུ་སྟོང་སོང་བའི་གི་ཆ་གང་ཡིན་པ་དེ་ཉིད་ལ་དེ་ནི་ཡོངས་གྲུབ་ཟེར་ནས་བཤད་དགོས་རེད་གསུངས་པར་གཉིས་པོ་མིན་པའི་ཕྱིར་བཤད་དོ་གསུངས། འོ་ད་དེ་གི་དེ་ནི་མཚན་ཉིད་གསུམ་གྱི་དོན་དུ་བསྟན་པ་ཟེར་ཡ་ད་དེ་ཡིན་པ་རེད།